གོང་ས་མཆོག་བཞུགས་སྒར་དུ་ཞབས་སོར་འཁོད་སྐབས་སྐུ་གཟུགས་གསལ་ཐང་ཡིན་པ་དང་བསྟན་འགྲོ་གི་དོན་དགོངས་མཚམས་གྲུབ་པ་བྱུང་ཞེས་བཀའ་སྩལ་ཡོད་འདུག་བཙོན་ཁང་དུ་ཡོད་པའི་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་སླར་ཡང་བཙོན་ཁང་ལ་རྡོ་རྗེ་བཀྲ་ཤིས་ཐུག་འཕྲད་བྱ་རུ་འཇུག་དགོས་པའི་རེ་འདུན་བཏོན་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་ཚོས་རྒྱ་ནག་གཞུང་གིས་བོད་ནང་ཁྲིམས་ཀྱི་བརྒྱུད་རིམ་མེད་པའི་སྒོ་ནས་གང་བྱུང་འཇུ་བཟུང་བྱས་ཡོད་པ་ཐེར་འདོན་བྱས་འདུག་དེ་རིང་རབ་བྱུང་17བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོ་བོད་ཟླ་7པ་གི་ཚེས་13དང་སྤྱི་ལོ་2023ལོ་ཟླ་8པ་གི་ཚེས་29རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་སྐབས་སྐུ་གཟུགས་གསལ་ཐང་ཡིན་པ་དང་བསྟན་འགྲོ་གི་དོན་དགོངས་མཚམས་གྲུབ་པ་བྱུང་ཞེས་བཀའ་སྩལ་ཡོད་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་28ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད། བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་ཡོད་ཅིང་། དེ་ཡང་ཕྱི་ཟླ་7པའི་ཚེས་11ནས་བཟུང་ལ་དྭགས་ཁུལ་དུ་ཆོས་ཕྱོགས་ཀྱི་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་ཅིང་། དེའི་ཁོངས་སུ་ལ་དྭགས་ས་གནས་སུ་བཀའ་ཆོས་ཀྱི་ཁྲོད་མི་གྲངས་འབུམ་གཉིས་དང་ཁྲི་གསུམ་ལྷག་ཙམ་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་ཀྱི་བཀའ་དྲིན་བསྐྱངས་ཡོད་ཅིང་། ད་ག་ནང་བཞིན་གྱི་ཉིན་གྲངས་26རིང་མཇལ་མང་བསྩལ་བའི་སྐབས། དད་ལྡན་པ་ཁྱོན་བསྡོམས་12706ལ་མཇལ་ཁའི་བཀའ་སློབ་བཀའ་དྲིན་བསྐྱངས་ཡོད་པ་རེད། མི་ལུས་ཐོབ་པ་དོན་དང་ལྡན་པ་ཅིག་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད། ཐུགས་རྗེ་ཆེ། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་དུ་ཉིན་གྲངས་45ཙམ་གྱི་ཆོས་ཕྱོགས་ཀྱི་བཀའ་དྲིན་བསྐྱངས་པ་ནི་ད་བར་དུས་ཡུན་རིང་ཤོས་དེ་ཆགས་ཀྱི་ཡོད་ཅིང་། དེ་རིང་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས། བོད་མི་ཚོས་ལག་ཏུ་བདུག་སྤོས་དང་མཇལ་དར་བསྣམས་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། It feels very exciting to have him back. དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་པ་དེ་ནི་ང་ཚོ་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་། ཡང་རིང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་མང་དག་ཞིག་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་གི་རེད། སྐུ་མདུན་ཡ་གིར་ལ་དྭགས་ལ་ཉི་མ་45ཙམ་ཡ་གིར་བཞུགས་གནང་རེད་བ། གོ་སྒྲིག་དཔེ་མི་སྲིད་ཡག་པོ་ཞུས་གནང་ཤག་འདི་ང་ཨ་ནི་ལ་དྭགས་མི་མང་དང་བོད་རིགས་ཚང་མ་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་སྐུ་མདུན་དགུང་ལོ་བགྲེས་རུ་འགྲོ་གི་རེད། དེ་འདྲའི་ཆིབས་བསྒྱུར་གནང་ཡ་ཞིག་ད་ཨེ་འདྲའི་གོ་སྐབས་ཉུང་ཉུང་འགྲོ་ར། དུས་ཚོད་ལ་གལ་ཆེན་པོ་ཞིག་མཐོང་བ་ད་ནས་ཨ་ནི་ང་ཚང་མ་དངོས་གནས་དེ་ལ་མཉམ་རུབ་ཀྱི་ཐོག་ནས་སྐུ་མདུན་ལ་ཨེ་འདྲའི་ཞབས་སོར་འཁོད་པ་ལ་ད་ནས་ཨ་ནི་དངོས་གནས་ར་དེ་འདྲ་ཞུ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རིང་མིན་ཕྱི་ཟླ་9པའི་ཚེས་5ནས་6བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་ཚོ་ལ་དབུ་མ་འཇུག་པའི་རང་འགྲེལ་གྱི་ཐོག་ནས་བཀའ་ཆོས་བཀའ་ཁྲིད་བསྐྱང་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་བཞུགས་སྒར་རྡ་རམ་ས་ལ་གི་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་ནས་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་གནས་སུ་བཞུགས་ཡུན་རིང་ཁྱོན་མི་གྲངས་12000་ལྷག་ལ་མཇལ་མོལ་བསྩལ་ཡོད་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་གནས་སུ་བཞུགས་རིང་ཁྱོན་མི་གྲངས་12706་ལ་མཇལ་མོལ་མཛད་ཡོད་པའི་ནང་ནས་ལ་དྭགས་ས་གནས་སུ་ལོ་ན་རྒན་པ་དང་དབང་པོ་སྐྱོན་ཅན་ཡིན་པ་བོད་པའི་ཁོངས་ནས་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལ་སྤྱི་ལས་ཁུངས་དང་ལ་དྭགས་ཡུལ་མི་ཁོངས་ནས་ལ་དྭགས་ནང་པའི་ཚོགས་འདུའི་འགན་འཁུར་གནང་བ་ཞིག་རེད་འདུག་ལ་དྭགས་ནང་པའི་ཚོགས་འདུ་བརྒྱུད་ལ་དྭགས་ཡུལ་མི་ལོ་ན་70་ཡན་དང་ནད་པ་དགོས་མཁོ་ཅན་ཁྱོན་མི་གྲངས་4000་ཙམ་ལ་མཇལ་ཁ་ཐོབ་རྒྱུའི་གོ་སྐབས་བྱུང་ཡོད་པ་ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་ལས་ཚབ་ཚེ་རིང་རྡོ་རྗེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ང་དང་ཚང་མ་བདེན་པ་མ་ཐད་པོ་སོང་། ཅེས། ད་ལོ་ང་ཚོར་དམིགས་བསལ་དགའ་བའི་རྟེན་འབྲེལ་བྱུང་སོང་། ཅི་བྱས་ནས་ཟེར་ན་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་ག་ཚོད་ལ་ཕེབས་ཡོད་ན་ཡང་འོ་བརྒྱལ་མང་པོ་བསྣམས་ནས་ལ་དྭགས་ཀྱི་མི་མང་པོ་ཞིག་ལ་མཇལ་ཁ་བསྩལ་གནང་སོང་། དེའི་ནང་ནས་ནང་ཚོགས་བརྒྱུད་ཉིན་གྲངས་19་རིང་མི་མང་ལ་མཇལ་ཁ་བསྩལ་འདུག་དེའི་ནང་ནས་མི་གྲངས་ཧ་ལམ་4000་ལྷག་ལ་མཇལ་ཁ་ཐོབ་འདུག་མི་མང་ཆེ་བ་ནང་ཚོགས་ནས་ལོ་70་ཡན་དང་ནད་པ་དགོས་མཁོ་ཅན་ལ་གལ་ཆེ་བརྩིས་ནས་མཇལ་ཁ་བཏང་ཡོད་རེད། ད་ལོ་ལ་དྭགས་མི་གྲངས་ཧ་ཅང་མང་པོ་ལ་མཇལ་ཁ་དཔེ་ཡག་པོ་བྱས་ནས་ཐོབ་ཡ་དེ་ང་ཚོ་དགའ་དགོས་པ་ཞིག་རེད། ད་དུང་ཡང་མི་གྲངས་མང་པོ་ཞིག་ལ་མཇལ་ཁ་ཐོབ་མེད་དུས་ལོ་རྗེས་མ་ཡང་ང་ཚོ་ཐོབ་པའི་རེ་བ་བྱེད་ཀྱི་ཡོད། སུ་ལ་མཇལ་ཁ་ཐོབ་མེད་ན་སེམས་མ་ཕམ་པར་ལོ་རྗེས་མ་མཇལ་ཁ་ཐོབ་པའི་རེ་བ་བྱས་ནས་བསྡད་དགོས་རེད། དེ་དང་མཉམ་རྒྱལ་བ་ཡིད་བཞིན་ནོར་བུ་གཙོས་དགའ་ལྡན་ཕོ་བྲང་དང་འབྲེལ་ཡོད་ཀུན་ལ་ལ་དྭགས་ནང་པའི་ཚོགས་འདུ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལ་དྭགས་མི་མང་ལ་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གིས་འོ་བརྒྱལ་བསྣམས་ནས་མི་གྲངས་ཧ་ཅང་མང་པོ་ལ་མཇལ་ཁ་བསྩལ་བ་ཐུགས་རྗེ་ཆེ་བསྐྱར་དུ་ཞུ་ཡ་ཡིན། ལ་དྭགས་ཡུལ་མི་ཁྲོད་ནས་མི་ལོ་ན་རྒན་པ་མང་པོ་ཞིག་གིས་སྐུ་མདུན་མཇལ་རྗེས་ད་ཕྱི་ན་འགྱོད་པ་མེད་ཅེས་གསུང་མཁན་ཡང་མང་པོ་འདུག་སེམས་མ་སྐྱིད་པོ་དང་དགའ་བ་དང་མ་ན་པད་ཁོང་རང་མ་ན་ཡང་མ་ན་རྩེ་པོ་ཏ་ལ་སླེབས་པ་ཙོགས་ཤིག་སོང་། སེམས་པ་སྐྱིད་པོ་དང་དགའ་བ་རྩེ་པོ་ཏ་ལར་སླེབས་པའི་ཚོར་བ་སྐྱེས་བྱུང་། སེམས་ཐད་པོ་དང་དགའ་མོ་ཚོར་དུས་མ་གྱུར་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འདི་འདྲ་བའི་སྐྱིད་པོ་ཡོང་བར་ཤོག་ཟེར་ནས་ངའི་སྨོན་ལམ་འདེབས་ཡིན། ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་མཇལ་ཏེ་ང་ཅག་མ་ནས་སྐྱིད་པོ་ཡོང་། ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ངོ་མ་མཇལ་བར་ད་ཤི་ན་འགྱོད་པ་མེད། འཕགས་པ་སྤྱན་རས་གཟིགས་དེ་རིང་ཐེངས་དང་པོ་མཇལ་རྒྱུ་ཐོབ་བྱུང་། རྒྱང་མཇལ་མང་པོ་ཐོབ་ཡོད་ཀྱང་ད་ལོ་འདྲ་བོ་མཇལ་མྱོང་མེད། དེའི་ཆེད་ཕྱག་ལས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེའི་ཞལ་མཇལ་བ་དང་མཉམ་ང་རང་ལྷ་ཡུལ་ལ་སླེབས་པ་འདྲ་བོ་ཚོར་བྱུང་། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ནས་ལ་དྭགས་གླེ་རྒྱལ་ས་དང་བྱང་ཐང་གཉིས་ཀ་བསྡོམས་པའི་ཁྱོན་བོད་མི་གྲངས་1109་ལ་མཇལ་ཁ་ཐོབ་ཡོད་པས། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ནས་ལ་དྭགས་གླེ་རྒྱལ་ས་དང་བྱང་ཐང་གཉིས་ཀ་བསྡོམས་པའི་ཁྱོན་བོད་མི་གྲངས་1109་ལ་མཇལ་ཁ་ཐོབ་ཡོད་པའི་ནང་ནས་མི་ལོ་ན་55་ཡན་གྱི་མི་གྲངས་997་དང་གཟུགས་གཞི་མ་བདེ་བ་112་ལ་མཇལ་ཁ་ཐོབ་ཡོད་པ་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལས་བྱེད་དོན་གྲུབ་བཀྲ་ཤིས་ལགས་ཀྱིས། སངས་རྒྱས་ཁོང་ལ་འོ་བརྒྱལ་ག་ཚོད་ཡོད་མེད་ད་ང་ཚོ་ཤེས་ཤེས་བྱས། ད་དེའི་ཐོག་ལ་ཡུལ་མི་དང་འབྲེལ་བའི་གི་ཉིན་རེ་ནང་ལ་མི་300་ནས་400་500་བར་ལ་རྟག་པ་ཞིག་དེ་འདྲའི་གི་ཐུགས་བརྩེ་བ་ཆེན་པོས་གི་འདུག་སེ་མཇལ་ཁ་གནང་སོང་། འདི་ཚོའི་ཐོག་ལ་ཡིན་པ་ན་ད་དེ་ལ་བཅར་ཐུབ་མིན་ལ་མ་ལྟོས་པའི་ཚང་མས་མགྲིན་ཚབ་བྱས་ནས་འོ་བརྒྱལ་འདི་གམ་སེ་བསྣམས་པའི་ཐོག་ནས་དགའ་ལྡན་ཕོ་བྲང་གཟིགས་པ་གནང་བ་ལ་བཀའ་དྲིན་བླ་ལྷག་ཏུ་ཆེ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 ་ཨོ་དེ་འདྲ་ཞིག་ཞུ་འདོད་བྱུང་། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་མི་ལོ་ན་རྒན་པ་མང་པོ་ཞིག་གིས་ད་ལན་མགོན་པོ་མཆོག་གི་སྐུ་མདུན་ནས་མཇལ་ཁ་ཐོབ་རྒྱུ་ནི་མི་ཚེ་ནང་ཐེངས་དང་པོ་ཡིན་པ་གསུངས་བྱུང་། དགུང་ལོ་89་ཡིན་པ་རྨོ་མོ་ཀརྨ་ལྷ་མོ་ལགས་ཀྱིས། ཚོར་བ་སྐྱིད་པོ་བྱུང་། ད་ང་རུ་བསོད་ནམས་བསགས་སོང་བསམ་བྱུང་། སྐུ་མདུན་མཇལ་ནས་སྐྱབས་སུ་ད་ནི་མི་འདི་མར་ཅག་ངོ་མ་རག་མ་མྱོང་། མ་རག་རག་འདྲ་ཞིག་ཁོང་གནང་འོ། ཐེངས་གཉིས་གསུམ་གནང་མྱོང་སྟེ་ད་ནི་མར་ཅག་ངོ་མ་ད་དེ་འགྲམ་པ་ལ་བྱུག་ལུས་ཀྱིས་སྐྱབས་སུ་ཆེ། ཕ་ཡུལ་ག་ནས་ཡིན་ཟེར། ཕ་ཡུལ་ནི་སྒེར་གྱི་ཡིན་ཟེར་ཡིན། ཨོ་ཡ་སྙིང་རྗེ་སོང་བས་དོ། ད་ལོ་མ་འདི་ང་འདི་འདྲ་མཇལ་མ་མྱོང་། ད་ལོ་མ་འདི་དམར་ལྕག་མཇལ་མ་མྱོང་། སྐྱིད་པོ་ཞེ་དྲག་བྱུང་། དགའ་པོ་བྱུང་། ལྷོད་ཤིག་བྱ་སོང་། སྐྱིད་པོ་བྱུང་། དང་པོ་ལྟ་བུ་པ་ཞལ་ལ་པ་ཁོང་ཞལ་ཁོ་རང་ལ་པ་ཆ་ཆ་པའི་ཅི་ཞིག་ཕོག་གི་མ་རེད་པ། འོག་ཙམ་ཙམ་ནི་མི་ནག་རེད་པ། དེ་མི་ཆེན་པོ་དེ་ག་ནས་ཡག་པོ་འཇོག་ཟེར་དུས་མོ་ལ། དེ་ནས་ཡག་པོ་སྐྱིད་སང་ཙ་དེ་ཡག་པོ་འཇགས་ལེ། ཡང་བསྐྱར་མཇལ་ཡ་རག་གི་རེད་བསམ་གི་འདུག་མི་འདུག་དཀའ་ལས་ཁག་པོ་རེད་བསམ་འདུག་དེ་རིང་སྨོན་ལམ་ཅི་བཏབ་པས། སྨོན་ལམ་ད་ཡོང་ནས་ཡོང་ནས་མཇལ་ཡ་ཤོག་ཟེར་ནས་ད་རོགས་ཡ་ཡོང་ནས་ཡོང་ནས་མཇལ་ཡ་ཤོག་ཟེར་སྨོན་ལམ་བཏབ། དེ། བོད་རང་བཙན་མགྱོགས་པ་ཐོབ་པ་ང་ཤོག་དེ་ཁོང་སྐུ་ཚེ་མཐར་ཕྱིན་ཡང་ཤོག་ཟེར་སྨོན་ལམ་བརྒྱབ་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་གནས་སུ་མི་ལོ་ན་རྒན་པ་མང་པོ་ལ་མཇལ་ཁ་བསྩལ་བ་དང་མཉམ་ས་གནས་སུ་བོད་པ་ཁ་ཆེ་དང་འབྲེལ་ཡོད་ལས་བྱེད་ཁག་ལ་མཇལ་ཁ་བསྩལ་བའི་ནང་བོད་པ་ཁ་ཆེ་ཡིན་པ་ཡ་སི་མིན་མ་ལིག་ལགས་ཀྱིས་ད་ལན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ཁོང་གི་མི་ཚེ་ནང་ཐེངས་དང་པོ་མཇལ་བའི་ཚོར་བ་འདི་དག་གསུངས་གནང་བྱུང་། སྐྱིད་པོ་བྱུང་། ད་ང་ཚོ་དགོང་དག་ནས་བྱས་ད་བད་ད་ག་གྲ་སྒྲིག་ཞུ་བྱས་དེ་གས་བྱས་བད་ད་ག་རེད་བ། ང་ཚོ་ཞོགས་ཀས་སྔ་པོ་སྔ་ས་ས་ནས་ཡར་ལངས། ཁོ་རང་མཇལ་ཁ་ཕྱིན་འདི་བྱས་པའི་རེད་བ། ང་ཚོ་མི་སྒེར་འགྲོ་དུས་ག་ནས་མི་ཞེ་པོ་མི་མང་པོ་ཕེབས་གནང་ཤག་དེ་ལས་འོ་ཙི་ཆ་སུ་ཡིན་པ་ལྷ་ས་ཁ་ཆེ་ཡིན་པས་ཟེར་བྱས་ཞེ་པོ་ཞིག་དགའ་པོ་གནང་བྱས་ང་ཚོ་ཡང་མི་ཡར་ཁྲིད་ན་ཁོ་རང་ནས་བས་ཀྱི་ལས་ཞེ་པོ་ཞིག་ང་ཚོ་ཡང་ཨིམ་པོར་ཊེན་སི་སྤྲད་ཀྱི་རེད་བ། འདི་སྤྲད་དུས་ག་ནས་ང་ཚོ་ཡང་ཞེ་པོ་ཞིག་དགའ་པོ་འདུག་རེད་བ་ལ། ཨིན་དེ་བྱེད་དུས་ག་ནས་ང་ཚོ་བསྡད་ཡ་ད་ཀ་ཤི་མིར་ལ་བསྡད་ཡོད་རེད། དེ་ལས་མ་གར་སྐུ་མདུན་དེ་ཕེབས་ཨིན་དེ་བྱེད་དུས་ག་ནས་ད་དཔེ་སེམས་ཁོ་རང་ཨི་གེས་སྐྱིད་པོ་བྱུང་ཟེར་བ་ལ་ཁྱོང་གི། ད་ལྷ་ས་ལྷ་སའི་རེད་ཟེར་བྱས་རེད་བ། ང་ཚོའི་རྨོ་ལགས་དང་ང་ཚོའི་དཔེ་ད་ག་རྒན་གོག་གང་ག་ལོ་གི་ད་ཨིན་དེ་ད་ཁོ་རང་ནས་དཔེ་བ་རེ་ན་གསུང་ནིང་གི་དེ་ལས་མ་གར་ང་ཚོ་བ་ཧ་ད་བ་ད་མཐོང་མྱོང་མེད་རེད་བ། ང་ད་ཐེངས་མ་དང་པོ་ཡིན་སྐུ་མདུན་མཇལ་རེད་བ། ཁོ་རང་ཨི་གེས་ད་རྩ་ནས་ད་པར་དང་ཨིན་དེ་ན་མཐོང་མྱོང་རེད་བ། ད་མ་གར་རྩ་ནས་ཐུག་པའི་ཕིལ་ཅིག་ཡོད་རེད་བ་ལ་ཁོ་རྩ་བར་ཡག་པོ་བྱུང་། ཡང་ལ་དྭགས་ཁྲིམས་རྩོད་ལྷན་ཚོགས་ཀྱི་ཚོགས་གཙོ་ཤ་ཧྥི་ལ་སུ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་མཆོག་མཇལ་བའི་ཚོར་བ་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་དུ། དགའ་མོ། སྐྱིད་པོ། དེ་ནས་དགའ་བོ་ང་ཁ་ནས་ཟེར་ཉན་ཅེས་མི་ར། ངའི་སྙིང་ནང་ཚོར་བ་དགའ་པོ་དང་སྐྱིད་པོ་ཁ་ནས་ཚིག་ཏག་ཏག་ཞིག་ཐོན་མ་ཐུབ་པའི་ཚོར་བ་ཞིག་འདུག་རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་ས་གནས་ལ་ཕེབས་པ་ནས་བཟུང་ང་ཚོ་ཁྲིམས་རྩོད་པ་ཀུན་གྱི་ཚོགས་པ་Bar Association ནས་རྒྱལ་བ་རིན་པོ་ཆེ་མཆོག་གི་མཇལ་ཁ་ཐོབ་པར་ང་ཚོས་རེ་བ་མང་པོ་བྱས་ནས་དེ་རིང་ང་ཚོ་ཚང་མ་ཐེ་པོ་དང་དགའ་མོ་ཞིག་བྱུང་། བོད་ཀྱི་གནད་དོན་དང་འབྲེལ་ངས་ཞུ་འདོད་ཅིག་འདུག་བོད་ཀྱི་འཐབ་རྩོད་ནང་རྒྱལ་བ་རིན་པོ་ཆེ་མཆོག་གིས་རང་དབང་རང་བཙན་མ་རྩོད་པར་རང་སྲིད་རང་སྐྱོང་གི་གོ་སྐབས་བླངས་པ་དེ་འཇིག་རྟེན་པ་ཀུན་གྱིས་ཧ་མ་གོ་ན་ཚང་མ་སྡུག་ཅག་དཔེ་རེད་བསམ་གྱི་འདུག་ངོ་ཚ་དགོས་པ་ཞིག་ལ་ངས་མཐོང་གི་འདུག་བདེན་དོན་འཐབ་རྩོད་སེལ་དགོས་པ་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ཕྱི་ལོ་2023ལོའི་ཕྱི་ཟླ་7པའི་ཚེས་11ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཞབས་སོར་འཁོད་པ་ནས་བཟུང་མགོན་པོ་མཆོག་གིས་ལ་དྭགས་ས་གནས་སུ་མཇལ་མང་བསྩལ་བ་དང་མཉམ་ཆོས་ཕྱོགས་དང་བཀའ་སློབ་ལམ་སྟོན་གྱི་མཛད་འཕྲིན་མང་དག་བསྐྱངས་ཡོད་ཅིང་། མགོན་པོ་མཆོག་ཉིན་གྲངས་45རིང་བཞུགས་ཡོད་ལ། ཡང་ཕུགས་སུ་ཡང་ས་གནས་སུ་ཞབས་སོར་བཀའ་དྲིན་བསྐྱངས་ཕྱིར་ལ་དྭགས་ནང་ཚོགས་དང་དགོན་ཚོགས་ཡང་ལ་དྭགས་ས་གནས་འཛིན་སྐྱོང་ནས་གསོལ་འདེབས་ཞུས་ཡོད་པ་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས་ཡོད། བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་སླར་ཡང་བཙོན་ཁང་ལ་རྡོ་རྗེ་བཀྲ་ཤིས་ཐུག་འཕྲད་བྱ་རུ་འཇུག་དགོས་པའི་རེ་འདུན་བཏོན་འདུག། ང་བཟང་ད་སྡང་ད་བྲིད་ད་ར། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འབྱོར་བའི་སྒྲ་ལྡན་བརྙན་ཐུང་འགའ་གཞིགས་ན། ད་ལྟ་རྒྱ་ནག་གིས་བཙོན་དུ་བཅུག་པའི་བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་མིག་སྔར་ཡང་བསྐྱར་དྲ་ལམ་དུ་བཙོན་ཁང་ལ་རེ་སྐུལ་བྱས་པའི་བརྙན་ཐུང་ཞིག་བཏང་ཡོད་པ་དེའི་ནང་དུ། ང་ལ་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་བཞིན་དུ་བཙོན་མ་རང་མོས་ལ་ཐོབ་ཆོག་པའི་དབང་ཆ་དང་ཐོབ་ཐང་དེ་ཡོད་པ་ཞིག་ཡིན་ན། ང་ལ་རྒྱལ་ཁབ་ཀྱི་རྩ་ཁྲིམས་ལྟར་དུ་ང་ལ་བཙོན་མ་ལ་ཐུག་འཕྲད་ཅིག་བྱ་རུ་འཇུག་རྒྱུ་དེ་ངས་ཁྱེད་ཚོ་ལ་རེ་བ་ཞིག་ཞུས་པ་ཡིན། ང་གི་རེ་བ་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་དུ་མེད་པ་ཞིག་ཡིན་ན། ཁྱེད་རྣམ་པས་ང་ལ་དེ་ལྟ་བུ་གི་ཁྲིམས་ལུགས་ཤིག་མི་འདུག་ཅེས་བཀའ་ལན་ཞིག་གནང་རྒྱུ་དེ་ཁྱེད་རྣམ་པ་ལ་རེ་བ་ཞིག་ཞུས་པ་ཡིན་ཞེས་སོགས་བཤད་པ་རེད་འདུག། དེ་སྔ་ཕྱི་ཚེས་23ཉིན་མགོན་པོ་སྐྱིད་ལགས་ཀྱིས་རྡོ་རྗེ་བཀྲ་ཤིས་དང་འབྲེལ་བའི་ཐད་ནས་བོད་རང་སྐྱོང་ལྗོངས་མི་དམངས་མཐོ་རིམ་ཁྲིམས་ཁང་ལ་ཞུ་གཏུག་བརྒྱབ་པ་སོང་བ་ལ། ས་གནས་ཉེན་རྟོག་པས་ཁོང་ལ་གཅར་རྡུང་བྱས་ཡོད་པས། ཁོང་གིས་ཡར་འགྲོ་དུས་མི་དང་མར་ཡོང་དུས་རོ་རེད་ཅེས་བཤད་པའི་བརྙན་ཐུང་ནང་གསལ་ཡོད་པ་རེད། རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་སུ་སྤྱི་ལོ་2008ལོ་ལ་བོད་ནང་ས་བྱི་ཞི་རྒོལ་ཆེན་མོ་གི་སྐབས་བོད་མི་ཞི་རྒོལ་བ་ཚོ་ལ་རྒྱབ་སྐྱོར་བྱས་ལུགས་དང་བཙན་བྱོལ་བོད་མི་གི་སྤྱི་ཚོགས་ཁྲོད་མ་དངུལ་གྱི་ཞལ་འདེབས་སྤྲད་ལུགས་བརྗོད་ནས་ཚེ་བཙོན་གྱི་ཁྲིམས་ཐག་བཅད་དེ་ལོ་ངོ་15འགྲོ་བཞིན་པ་དང་། མགོན་པོ་སྐྱིད་ཀྱང་སྔ་རྗེས་སུ་ཐེངས་ལྔ་ལ་འཛིན་བཟུང་དང་འདྲི་རྩད་གཅར་རྡུང་ཐེངས་མང་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་ཚོས་རྒྱ་ནག་གཞུང་གིས་བོད་ནང་བོད་མི་མང་པོ་ཞིག་ཁྲིམས་ཀྱི་བརྒྱུད་རིམ་མེད་པའི་སྒོ་ནས་གང་བྱུང་འཇུ་བཟུང་བྱས་ཡོད་པ་ཐེར་འདོན་བྱས་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་ལྕམ་ནཱ་ཛི་ལ་གྷ་ནི་ཡ་ལགས་དང་སྐུ་ཞབས་མེ་ཐུ་ཇི་ལེད་ལགས། ལྕམ་ཨེ་ལེག་ཛན་དྲ་ཛན་ད་ཀི་ལགས། ལྕམ་ཨེ་ཝ་བལ་ཏྲ། ལྕམ་ཨའི་རིན་ཁཱན། དེ་བཞིན་ལྕམ་ཨེབ་ནི་ཡ་ལིན་བཅས་ཐུན་མོང་གིས། རྒྱ་ནག་གཞུང་གིས་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་སྟེ། བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བ་དང་། གང་བྱུང་འཛིན་བཟུང་བྱས་པའི་བོད་མི་དྲུག་གི་ལོ་རྒྱུས་གནད་བསྡུས་ཚུད་པའི་ཤོག་གྲངས་11ཅན་གྱི་ཡི་གེ་ཞིག་ཁ་སྔོན་སྤྱི་ཟླ་6པའི་ཚེས་26ཉིན་རྒྱ་ནག་གཞུང་ལ་བཏང་སྟེ། ཉིན་གྲངས་60འགྱངས་མེད་ཡིག་ལན་མ་འབྱོར་བ་ཡིན་ན། དེའི་རྗེས་ཀྱི་གནས་ཚུལ་ཆ་ཚང་ཡོངས་ཁྱབ་གསལ་བསྒྲགས་གནང་རྒྱུ་ཡིན་པ་ཆ་རྐྱེན་བཏོན་པ་བཞིན། རྒྱ་ནག་གཞུང་གིས་ཡ་ལན་མ་བྱས་པར་བརྟེན། སྤྱི་ཟླ་8པའི་ཚེས་25ཉིན་བོད་མིའི་ཆབ་སྲིད་བཙོན་པ་དེ་དག་གི་གནས་ཚུལ་ཕྱིར་བསྒྲགས་གནང་ཡོད་པ་རེད། གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་ཚོས་རྒྱ་ནག་གཞུང་ལ་བཏང་བའི་ཡི་གེའི་ནང་། ཁྲིམས་ཀྱི་བརྒྱུད་རིམ་གང་ཡང་མེད་པའི་སྒོ་ནས་འཛིན་བཟུང་བྱས་པའི་བོད་མི་དྲུག་གི་ལོ་རྒྱུས་གནད་བསྡུས་བཏོན་པའི་ཁྲོད། རྔ་བ་ཀིརྟི་དགོན་གྱི་ལྷ་སྡེ་དགའ་མ་ནས་ཡིན་པའི་ཚེ་རིང་ཚང་གི་བུ་དགེ་བཤེས་བསོད་ནམས་རྒྱ་མཚོ་ལགས་ཀྱི་སྐོར་འཁོད་འདུག། ཁོང་ནི་2021ལོ་ཡི་ཕྱི་ཟླ་4པའི་ཚེས་2ཉིན་རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་༧གོང་ས་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གཉིས་ལ་སྐྱབས་དངུལ་ཞུ་རྟེན་གྱི་དངུལ་བསྐུར་བའི་ཉེས་མིང་འོག་འཛིན་བཟུང་གིས་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཅིང་། 2021ལོའི་ཕྱི་ཟླ་5པའི་ཚེས་23ཉིན་ཁོང་གློད་གྲོལ་བཏང་ཡོད་ཀྱང་། ད་ལྟའི་ཆར་མུ་མཐུད་སྐུ་གཟུགས་ཀྱི་གནས་སྟངས་ཞན་པོ་ཡོད་པ་བཙན་བྱོལ་ནང་གི་བོད་མི་ཞིག་ནས་འདི་ཚེས་25ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་གྱི་རང་ཤག་ནས་གློ་བུར་དུ་འཛིན་བཟུང་བྱས་པའི་ར་ཆུང་དགེ་འདུན་ལགས་ནི། ཕྱི་ལོ་2021ལོའི་ཕྱི་ཟླ་4པའི་ཚེས་1ཉིན་གྱི་མཚན་མོར་འཛིན་བཟུང་བྱས་ཏེ། ཟླ་བ་3ལྷག་རིང་ནང་མི་ཚོས་ཁོང་གང་དུ་ཁྲིད་ཡོད་སོགས་ཤེས་རྟོགས་མ་ཐུབ་པར་ལྷག་ཡོད་ཀྱང་། 2022ལོའི་ཟླ་བ་7པའི་ནང་ཁོང་ལ་ལོ་3དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་པ་དེ་ཤེས་རྟོགས་བྱུང་ཡོད་པ་བཙན་བྱོལ་ནང་གི་བོད་མི་ཞིག་གིས་འགྲེལ་བརྗོད་གནང་བྱུང་། ཡང་ནག་ཆུ་ས་ཁུལ་ཨ་མདོ་རྫོང་རྩ་རི་གྲོང་ཚོ་ནས་ཡིན་པའི་བུ་མོ་གཡུ་སྒྲོན་ལགས་ཀྱིས་༧གོང་ས་མཆོག་གི་སྐུ་པར་ཉར་ཡོད་པའི་ཉེས་འཛུགས་འོག་ཕྱི་ལོ་2022ལོའི་ཟླ་བ་7པའི་ཚེས་11ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་མོ་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟའི་ཆར་ཁོ་མོ་ལྷ་སར་བཀག་ཉར་བྱས་ཡོད་པ་ཚོད་དཔག་ཙམ་ལས་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་རེད། ཡང་གནད་དོན་དེའི་ཐད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་ཉི་འོད་ལགས་ཀྱིས། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འབྲེལ་བའི་མཚན་རྟགས་བཀོད་ཡོད་པ་དེ་ཚུལ་བཞིན་འགྲོ་གི་མེད་པ་ད་རེས་གང་བྱུང་འཛིན་བཟུང་བྱས་པའི་བོད་མི་དེ་དག་གི་གནས་སྟངས་ལས་གསལ་པོ་རྟོགས་ཐུབ་ཅེས་འགྲེལ་བརྗོད་གནང་བྱུང་། ཨ་ནི་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཨ་ནི་དེའི་སྒང་ལ་ཡ་ལན་འདེབས་གསལ་བོ་ཅིག་བྱུང་ཡོད་མ་རེད། ཡིན་ནའི་བོད་མི་མང་པོ་དེ་འདྲ་ཅིག་ལ་ཡ་ཨ་ནི་ག་ལབ་དགོས་རེད། ད་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བའི་ཟེར་དགོས་རེད། ད་རྒྱལ་སྤྱིའི་ཁྲིམས་ཀྱི་སྒང་ནས་ཡིན་པ་ན་དེ་འདྲ་གི་གནད་དོན་བྱུང་བཞག་ཟེར་དུས་ཚོད་ཕྱིར་བསྒྲགས་བྱས་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་པ་ན་རྒྱ་ནག་གཞུང་གི་ངོས་ཐད་ནས་ན་ག་དུས་ཡིན་ན་ཁོ་རང་ཚོས་ཅིག་རྒྱལ་སྤྱིའི་ཁྲིམས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཡིན་ན་ཁོ་རང་ཚོ་བདེ་སྲུང་ལྷན་ཁང་གི་ཨ་ནི་ཅིག་ཚོགས་མི་གཙོ་བོ་ཡིན་པ་དང་། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ནས་ད་ཅིག་གཙོ་བོ་སྣེ་ཁྲིད་ཀྱི་ཡིན་ཟེར་ནས་ག་དུས་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ལས་ཡིན་ནའི་དངོས་ཡོད་གནས་ཚུལ་སྒང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་ཅིག་ཕུལ་བཞག་པ་གི་ལས་འགན་དེ་ཚོ་ཡིན་ནའི་ཁོ་རང་ཚོས་སྒྲུབ་ཐུབ་ཀྱི་མེད་པ་དེ་གསལ་བོ་ཆགས་བསྡད་ཡོད་རེད། ཡང་ནག་ཆུ་ས་ཁུལ་ཨ་མདོ་རྫོང་ནས་ཡིན་པའི་འཛུམ་དཀར་ནི་བུ་མོ་གཡུ་སྒྲོན་གྱི་གཅུང་མོ་ཡིན་པ་དང་། ཁོ་མོ་ལ་ཡང་༧གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་གྱི་ཉེས་མིང་བཏགས་ཏེ། གཡུ་སྒྲོན་འཛིན་བཟུང་མ་བྱས་གོང་སྟེ། 2022ལོའི་ཕྱི་ཟླ་6པའི་ཚེས་23ཉིན་ཁོ་མོ་འཛིན་བཟུང་བྱས་ཡོད་པ་དང་། ད་ལྟའི་ཆར་ཁོ་མོའི་གནས་སྟངས་ཁ་གསལ་མེད་པར་གྱུར་ཡོད་འདུག། ཡང་ཕྱི་ལོ་2022ལོའི་ཟླ་བ་8པའི་ཚེས་12ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་རྒྱ་ནག་གཞུང་གིས་ཉེས་འགེལ་རྡུང་རྡེག་ལས་འགུལ་ཟེར་བ་སྤེལ་བཞིན་ཡོད་པའི་སྐབས། ཕ་ཡུལ་ནག་ཆུ་རྫོང་གསེར་རྙེད་ཡུལ་ཚོ་ནས་ཡིན་པའི་བོད་མི་ཀརྨ་བསམ་འགྲུབ་ལགས་ཀྱིས་༧གོང་ས་མཆོག་གི་སྐུ་པར་བདག་ཉར་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པ་རེད། ཡང་དགུང་ལོ་57ཡིན་པའི་བློ་གསལ་ལགས་ནི་རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་དཀར་མཛེས་རྫོང་ནས་ཡིན་ཞིང་། ཁོང་གིས་བོད་མིའི་བླ་ཆེན་ཁག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་སླད་སྐད་འཕྲིན་ཚོགས་པ་ཞིག་བཙུགས་པའི་ཉེས་མིང་འོག་2022ལོའི་ཕྱི་ཟླ་7པའི་ནང་འཛིན་བཟུང་བྱས་ཡོད་འདུག། གཞན་ཡང་གོང་ཞུས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་རྣམ་པས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་རྒྱལ་སྤྱིའི་ཁྲིམས་ལུགས་ལུང་འདྲེན་གྱིས་རྒྱ་ནག་གཞུང་གིས་གོང་ཞུས་འཛིན་བཟུང་བྱས་པའི་བོད་མི་དེ་དག་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་དང་། ད་ལྟའི་གནས་སྟངས་སྐོར་ཁ་གསལ་འགྲེལ་བརྗོད་དགོས་པ་སོགས་རྒྱ་ནག་གཞུང་ལ་དོན་ཚན་11ཅན་གྱི་ཞུ་སྐུལ་ཞིག་ཀྱང་མཉམ་སྦྱར་བྱས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཡུ་རོབ་སྦེལ་ཇམ་ནང་དུ་ཡོད་པའི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་འཇམ་དབྱངས་བློ་འཕེལ་གྱི་སློབ་གྲྭ་ས་གནས་ཁག་དྲུག་གི་དགེ་རྒན་ཚོ་ཉམས་མྱོང་བརྗེ་རེས་ཀྱི་དགེ་རྒན་ལྷན་ཚོགས་ཐེངས་གསུམ་པ་དེ་ཚོགས་འདུག། སྤྱི་ཟླ་8པ་གི་ཚེས་26ཉིན་ཡུ་རོབ་སྦེལ་ཇམ་གྱི་བོད་མི་འདུས་སྡོད་མང་ཤོས་ཀྱི་གྲོང་ཁྱེར་ཨན་ཊ་ཝར་པ་དུ། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་འཇམ་དབྱངས་བློ་འཕེལ་སློབ་གྲྭ་གི་ས་གནས་ཁག་དྲུག་གི་དགེ་རྒན་ལྷན་ཚོགས་ཐེངས་གསུམ་པ་དེ་ཚོགས་ཡོད་པ་དང་། ཚོགས་འདུ་དེར་ས་གནས་ཁག་དྲུག་གི་དགེ་རྒན་45འཛོམས་ཡོད་འདུག་ལ། སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་ནས་འདི་ལོ་འགན་འཛིན་ལྷན་ཚོགས་དེ་འཚོགས་པའི་གྲོས་ཆོད་དགོངས་དོན་གཞིར་བཟུང་། དགེ་རྒན་ལྷན་ཚོགས་འདི་བཀོད་སྒྲིག་བྱས་པའི་དགོས་དམིགས་ངོ་སྤྲོད་དང་། ཉེ་ཆར་འཛིན་རིམ་བརྒྱད་པ་མཐར་ཕྱིན་པའི་སློབ་མ་ཁག་ཅིག་རྒྱ་གར་རྡ་རམ་ས་ལ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་མ་ལག་ཁག་གཙོས་པའི་ཚོགས་སྡེ་ཁག་ལ་ཉམས་མྱོང་བསྡུ་ལེན་ཆེད་ལྟ་སྐོར་ཕྱིན་པའི་སྐོར་ངོ་སྤྲོད་དང་། ལྷག་པར་དུ་ཐེངས་འདིར་ལྟ་སྐོར་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཐོག་མཐའ་བར་གསུམ་དུ་བཀོད་སྒྲིག་ཚགས་ཚུད་དང་རོགས་རམ་བླ་མེད་གནང་བ་ལ་ཐུགས་རྗེ་ཆེ་ཞུས་གནང་འདུག། ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་ཀྱིས་2023དང་2024ལོ་གི་སློབ་ཁྲིད་འཆར་འགོད་དེ་ངོ་སྤྲོད་གནང་བ་དང་། དམིགས་བསལ་ཐ་སྙད་གསར་པ་དང་དག་ཡིག་སློབ་ཁྲིད་ཀྱི་ཐབས་ལམ་ཡིག་རྒྱུགས་གཏོང་ཚུལ་སྐོར་གྱི་ངོ་སྤྲོད་གནང་འདུག་ལ། གསུང་བཤད་ཁག་གྲུབ་རྗེས་ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་དང་། སློབ་སྟོན་པ་ལྷག་པ་ཚེ་རིང་གཉིས་ཀྱིས་དགེ་རྒན་ཚོ་ལ་སློབ་ཁྲིད་སྐོར་ཟབ་སྦྱོང་དང་དགེ་རྒན་ཚོ་གི་ཕན་ཚུན་ཉམས་མྱོང་བརྗེ་རེས་གནང་བ་དང་། ཟབ་སྦྱོང་གྲུབ་རྗེས་དགེ་རྒན་ཚོ་གི་དགོངས་འཆར་བསྡུ་ལེན་གནང་བ་དང་། མ་འོངས་པར་དགེ་རྒན་ལྷན་ཚོགས་དེ་བཞིན་དགེ་རྒན་ཚོ་གི་ཉམས་མྱོང་བརྗེ་རེས་དང་བསམ་ཚུལ་སྤུངས་ས་གི་མདུན་ལྕོག་གལ་ཆེ་ཞིག་ཆགས་ཡོད་པ་ཚང་མས་དགོངས་ཚུལ་གཅིག་མཐུན་བྱུང་འདུག་ལ། དགེ་རྒན་ལྷན་ཚོགས་ཐེངས་དང་པོ་དེ་སྤྱི་ལོ་2014ལོ་ལ་ཡ་རྒྱལ་ས་སྦྲག་སེལ་དུ་ཚུགས་ཡོད་པ་དང་། ཐེངས་གཉིས་པ་དེ་2018ལོ་ལ་ས་གནས་ ཨོ་སི་ཊན་ལ་ཚོགས་འདུག་ལ། དེའི་གི་རྗེས་ནད་ཡམས་དང་ཚུར་སྣང་གི་རྐྱེན་གྱིས་ཐེངས་གསུམ་པ་དེ་ད་རེས་གཞི་ནས་ཚོགས་ཐུབ་པ་བྱུང་བ་ཞིག་ཡིན་འདུག། བོད་མི་འཐབ་རྩོད་ཀྱི་ཐོག་ནུས་པ་ཆེ་ཤོས་དེ་བོད་མི་ནང་ཁུལ་མཐུན་སྒྲིལ་གོང་བུ་གཅིག་གྱུར་བྱ་རྒྱུ་དེ་ཡིན་འདུག། སྤྱི་ཚོགས་ཀྱི་འགན་འཁུར་བ་ཚོ་གིས་དེའི་ཐོག་ལ་ཡ་འགན་འཁུར་དགོས་སྐོར་བོད་མི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་ནས་བོད་མི་མཉམ་འབྲེལ་ཁག་གི་འཛིན་སྐྱོང་ཚོགས་ཆེན་གྱི་དབུ་འབྱེད་ཀྱི་ཐོག་གསུང་བཤད་གནང་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་28ནས་31བར་ཉིན་བཞིའི་རིང་། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་གོ་སྒྲིག་འོག་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་22པ་དེ་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་གི་ནང་ཚོགས་གནང་སོང་ལ། ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་དྲུང་འཕར་བྱམས་པ་ཕུན་ཚོགས་ལགས་དང་། དེ་བཞིན་ཕྱོགས་བཞུགས་སྤྱི་འཐུས་དང་ས་གནས་འགོ་འཛིན་གཙོས་པའི་ལས་སྣེ་རྣམ་པ་དང་འབྲེལ་ཡོད་ཚོགས་བཅར་བ་ལྷན་ཞུགས་གནང་འདུག་ལ། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གཞུང་གི་ལམ་སྟོན་གཞིར་བཟུང་གིས་མཉམ་འབྲེལ་ཁག་གི་ལས་དོན་གཉེར་བཞིན་པ་དེར་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། བོད་མིའི་འཐབ་རྩོད་ཀྱི་ནུས་པ་ཆེ་ཤོས་དེ་བོད་མིའི་ནང་ཁུལ་མཐུན་སྒྲིལ་བྱ་རྒྱུ་དེ་ཡིན་དུས། སྤྱི་ཚོགས་ནང་འགན་འཁུར་བ་ཚོས་དེའི་ཐོག་འགན་འཁུར་དགོས་པ་གསུངས་གནང་སོང་། ང་ཚོ་འདི་གའི་འདི་མི་རིགས་གཅིག་རིག་གཞུང་གཅིག་བླ་མ་གཅིག་འདིའི་འོག་ལ་ཡང་གོང་བུ་གཅིག་སྒྲིལ་བྱས་ནས་གནས་ཐུབ་ཡ་འདི་ང་ཚོ་གི་འཐབ་རྩོད་ཀྱི་ནུས་པ་ཆེ་ཤོས་འདི་རེད། ད་འདི་འཐབ་རྩོད་ཀྱི་ནུས་པ་དེ་ཆེ་ཤོས་ཡིན་པ་འདི་རྣམ་པ་ཚོ་མཁྱེན་པའི་ཐོག་ནས་ད་རྣམ་པ་ཚོ་ཚང་མ་སྤྱི་ཚོགས་སོ་སོ་གི་དབུ་ཁྲིད་ཆགས་བསྡད་ཡོད་རེད། གཞིས་ཆགས་སོ་སོ་གི་དབུ་ཁྲིད་ཆགས་བསྡད་ཡོད་རེད། རྣམ་པ་ཚོའི་ངོས་ནས་ཤར་བདག་མང་ཚོགས། ལས་བྱེད། ཚང་མ་ལ་ཡང་ང་ཚོ་མཐུན་ལམ་དགོས་ཀྱི་ཡོད་པ་དང་། ཆིག་སྒྲིལ་དགོས་ཀྱི་ཡོད་པ་དང་། ཆིག་སྒྲིལ་འདི་བདེ་སྐྱིད་ཀྱི་རྩ་བ་ཡིན་པ་འདི་ཏན་ཏན་ངོ་སྤྲོད་གནང་དགོས་རེད་བསམ་གྱི་འདུག། མཛད་སྒོའི་ཐོག་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་སྤྱི་ཟུར་པད་མ་བདེ་ལེགས་ལགས་ནས་བོད་མིའི་མཉམ་འབྲེལ་ཁག་གི་འཛིན་སྐྱོང་ཚོགས་ཆེན་འཚོགས་དགོས་པའི་གནད་འགག་དང་། དེའི་རྒྱབ་ལྗོངས་བརྒྱུད་རིམ་དང་དམངས་གཙོའི་ལམ་སྲོལ་དང་མཐུན་པར་བོད་མིའི་མཉམ་འབྲེལ་ཁག་རང་སྐྱོང་སྡེ་ཚན་དུ་གྱུར་པའི་གནས་སྟངས་དང་། དེ་བཞིན་མཉམ་འབྲེལ་ཁག་གི་འཛིན་སྐྱོང་དེ་གཞུང་གི་ལམ་སྟོན་གཞིར་བཟུང་གིས་ལག་བསྟར་གནང་སྟེ་མཉམ་འབྲེལ་ཁག་གི་གནས་སྟངས་གང་ཅིར་ཡར་རྒྱས་ཕྱིན་ཏེ་བོད་མིའི་སྤྱི་མཐུན་མཉམ་འབྲེལ་དང་མཉམ་འབྲེལ་ཁག་ནས་གཞུང་མང་གཉིས་ལ་ཞབས་ཞུ་བསྒྲུབས་གནང་ཡོད་པ་གསུངས་གནང་སོང་། དུས་ད་ལྟ་བར་དུ་ལ་ཡ་2005ནས་བཟུང་ནས་འབུམ་329དང་སྟོང་ཕྲག་69ཙམ་གྱི་དཔལ་འབྱོར་ལས་ཁུངས་ལ་ཡ་25%གི་བབ་དེ་མཉམ་འབྲེལ་ཁག་གི་ཐོག་ནས་འདུག་སེ་བྱས་ནས་ཕུལ་ཐུབ་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ཡང་དེའི་རྩིས་ཁྲ་དེ་ཚོ་ང་ཚོའི་རང་བྱུང་རྩིས་ཞིབ་ཀྱིས་བྱས་ནས་ཨ་ནི་མཐའ་མའི་གི་རི་པོར་གཞི་བཟུང་བྱས་ནས་རྩིས་ཁྲ་སླེབས་འོང་ཆོག་དེ་ནས་རྩིས་པ་དང་སྤྱི་ཁྱབ་འགན་འཛིན་གྱི་ཐུགས་སུ་བསྟན་ནས་འདི་བཟོས་བཞག་ཆོག་ཅིག་ཡིན་ཟེར་ནས་འོ་འདུག་ཞུ་ཡ་ཡིན། ལྷན་ཚོགས་འདིའི་ཐོག་བོད་མིའི་མཉམ་འབྲེལ་ཁག་15འི་ཚོགས་གཙོ་དང་དྲུང་ཆེ། དེ་བཞིན་འགན་འཐུས་རེ་བཅས་ཁྱོན་ཚོགས་བཅར་བ་མི་གྲངས་45མཉམ་ཞུགས་གནང་འདུག་ལ། ལྷན་ཚོགས་འདིའི་ཐོག་མཉམ་འབྲེལ་ཁག་སོ་སོའི་ལོ་འཁོར་ལས་བསྡོམས་དང་རྩིས་ཁྲ་སྙན་སྒྲོན་ཞུས་ཤིང་། འདས་ལོའི་གྲོས་ཆོད་ཁག་ལག་བསྟར་ཇི་བྱུང་སོགས་ཐད་གྲོས་བསྡུར་གནང་གི་ཡོད་པ་མ་ཟད། མཉམ་འབྲེལ་སོ་སོའི་ལས་འཆར་འདྲ་མིན་ཡོད་པའི་ནང་། མེའོ་ཆོས་འཕེལ་གླིང་མཉམ་འབྲེལ་ལ་ད་ལོ་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གཞུང་གི་རོགས་སྐྱོར་འོག་ཧིན་སྒོར་འབུམ་190ལས་འཆར་ཞིག་འགྲོ་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ཨ་རུ་ན་ཅལ་མངའ་གཞུང་ནས་རོགས་སྐྱོར་ཐོབ་པའི་ལས་གཞི། ང་ཚོ་གི་རུམ་འཐག་སྡེ་ཚན་རུམ་འཐག་ཁང་གསར་པ་བྱས་ད་ནང་བཞིན་འགྲེམས་སྤེལ་ཁང་ཆེན་པོ་ཞིག་འདུག་སེ་བརྒྱབ་བསྡད་ཡོད། དེའི་སྒང་ལ་ང་ཚོ་མཉམ་འབྲེལ་གྱི་ལས་ཁུངས་གསར་པ་འདུག་སེ་འཛུགས་སྐྲུན་འདུག་སེ་འགྲོ་བསྡད་ཡོད། འདི་གི་མཉམ་དུ་ལ་མགྲོན་ཁང་ཁང་མིག་ལྔ་བྱས་པ་མགྲོན་ཁང་འདུག་སེ་བཟོས་བསྡད་ཡོད། འདི་སྒང་ལ་ང་རང་ཚོ་ཚོགས་ཁང་ཅིག་འདུག་སེ་གཞིས་ཆགས་ཀྱི་ད་ཅིག་Common Facility Center ཅིག་འདུག་སེ་བཟོས་བསྡད་ཡོད་ལབ་ཞུ་ཡ་ཡིན། དེ་མཚུངས་ལ་དྭགས་སོ་ནམ་གླིང་མཉམ་འབྲེལ་ཚོགས་གཙོ་ཀརྨ་རྡོ་རྗེ་ལགས་ཀྱིས་གསུངས་ན། སོ་ནམ་གླིང་མཉམ་འབྲེལ་ལ་ད་ལོ་རྡོ་སྣུམ་ཚོང་སྒྱུར་ཁང་པེ་ཊོལ་པམ་གྱི་ལས་འཆར་ཞུས་པ་གསུངས་གནང་བྱུང་། པེ་ཊོལ་པམ་འདི་ད་ལན་དངོས་གནས་ང་རང་ཚོ་ལ་དྭགས་ས་གནས་ལ་གཞིས་འགོ་དོན་གྲུབ་བཀྲ་ཤིས་བཀའ་དྲིན་དང་ད་ག་ནང་བཞིན་གྱི་ས་གནས་ཀྱི་འཛིན་སྐྱོང་ཕྱོགས་ནས་བཀའ་དྲིན་ལ་བརྟེན་ནས་ཕལ་ཆེར་ལ་དྭགས་མཉམ་འབྲེལ་གྱི་པེ་ཊོལ་པམ་ལས་གཞི་འདི་ད་ཕལ་ཆེར་99%གཏན་འཁེལ་ཚར་བ་ཡིན། ད་ལྟ་ཌི་སི་གི་ཨེན་ཨོ་སི་སྤྲད་ཡ་ཡིན་ན་རེད། གཞུང་འབྲེལ་ཁག་ཕ་ཡར་ཌི་པཱརޓ་མེན་ཚང་མ་གི་ཨེན་ཨོ་སི་རག་ཚར་སོང་། ཕལ་ཆེར་སྤྱི་ཟླ་དགུ་པ་བཅུ་པ་ནང་ལ་ཀམ་པ་ནི་དེ་འགོ་བཙུགས་ཡ་རེད་ཤག། དེ་མིན་བོད་མིའི་མཉམ་འབྲེལ་གཞན་ཁག་ལ་ཡང་དེ་མཚུངས་ལས་འཆར་འདྲ་མིན་ཡོད་པ་རེད། གཞི་རྩའི་རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་སྲ་བརྟན་གནས་རྒྱུར་གཞིས་ཆགས་ཁག་གི་བོད་མི་སོ་ནམ་པ་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་ཆེད་བོད་མིའི་མཉམ་འབྲེལ་སྡེ་ཚན་གསར་འཛུགས་གནང་ཡོད་ན་ཡང་། བོད་མིའི་མཉམ་འབྲེལ་སོ་སོའི་ལས་དོན་གཉེར་བ་ལས་མཉམ་འབྲེལ་ཁག་ཕན་ཚུན་དབར་འབྲེལ་མེད་དུ་གནས་པའི་རྒྱུ་མཚན་གྱིས་མཉམ་འབྲེལ་ཁག་གི་སོ་ནམ་ཐོན་སྐྱེད་དང་ལག་ཤེས་བཟོ་ལས་ཁང་ཚོང་སྒྱུར་བྱ་རྒྱུར་མཉམ་འབྲེལ་ཁག་ཚང་མས་རང་རང་གི་ཉམས་མྱོང་བརྗེ་ལེན་དང་དཀའ་ངལ་ཁག་ལ་གདོང་ལེན་བྱ་རྒྱུ་དམིགས་ཏེ། སྤྱི་མཐུན་མཉམ་འབྲེལ་གསར་འཛུགས་བྱ་རྒྱུ་གལ་ཆེར་གཟིགས་ཏེ། བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་འོག་ཕྱི་ལོ་2005་ལོར་བོད་མིའི་གཞིས་ཆགས་ཁག་ཐུན་མོང་ཐོག་ནས་བོད་མིའི་སྤྱི་མཐུན་མཉམ་འབྲེལ་གསར་འཛུགས་གནང་ཡོད་པ་དང་། སྤྱི་མཐུན་མཉམ་འབྲེལ་དེའི་ཁྱབ་ཁོངས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་དང་ཆ་ཏིས་གར། མ་ཧཱ་རཱཤ་ཏྲ་དང་ཇམ་མུ་ཀ་ཤི་མིར། ཨ་རུ་ནཱ་ཅལ་དང་ཨོ་རི་ས། ཧི་མཱ་ཅལ་དང་དེ་བཞིན་སིམ་ལ་དང་ནུབ་བེང་གཱལ་བཅས་རྒྱ་གར་མངའ་སྡེ་ཁག་དགུའི་ཁྱབ་ཁོངས་བོད་མིའི་མཉམ་འབྲེལ་ཁག་15་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ནིའུ་ཡོག་ཏུ་ཕེབས་བྱ་གི་གཞོན་སྐྱེས་50་ལྷག་ལ་པད་མ་ཚེ་བརྟན་གྱི་གློག་བརྙན་ཐར་ལོ་གི་བརྒྱུད་ནས་བོད་དོན་སྐོར་གླེང་མོལ་ཚོགས་ཡོད་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་རྒྱ་རིགས་གཞོན་སྐྱེས་ཁག་ཅིག་གིས་གཙོས་པའི་དམངས་གཙོ་འདུ་འཛོམས་གཉིས་ཀྱིས་གོ་སྒྲིག་བྱས་ཏེ་སྤྱི་ཟླ་8་པ་གི་ཚེས་26་ཉིན་ཨ་རིའི་ནིའུ་ཡོག་ཏུ་ཡོད་པའི་བོད་ཀྱི་ཁང་པ་ནང་དུ་པད་མ་ཚེ་བརྟན་ལགས་ཀྱིས་བཟོ་སྐྲུན་བྱས་པའི་གློག་བརྙན་ཐར་ལོ་བསྟན་ནས་བོད་དོན་སྐོར་ལ་གླེང་མོལ་གྱི་ལམ་ནས་ན་གཞོན་བོད་རྒྱ་གི་འབྲེལ་ལམ་གྱི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད་འདུག་ཚོགས་འདུ་འདི་ལ་བོད་རྒྱ་གི་ན་གཞོན་50་སྐོར་ཞིག་འབྱོར་ཡོད་པ་བཞིན་གཙོ་བོ་གློག་བརྙན་དང་འབྲེལ་ནས་གཞོན་སྐྱེས་ནང་ཁུལ་གླེང་མོལ་ཚོགས་པའི་ནང་བོད་ཀྱི་གནད་དོན་སྤྱི་ཡོངས་དང་བོད་དོན་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་སྐོར་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་ཀྱི་དམ་བཅའ་གི་གཞི་སྐོར་དང་ལྷག་པར་དུ་དེང་སྐབས་བོད་ནང་དུ་བཅའ་སྡོད་སློབ་གྲྭ་བཙུགས་ནས་དཀའ་ངལ་འཕྲད་བཞིན་པའི་སྐོར་བཅས་ནང་ཁུལ་གོ་བསྡུར་བྱུང་ཡོད་པ་རེད་འདུག་འདས་པའི་སྤྱི་ལོ་2022་ལོ་གི་ལོ་མཇུག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པས་གོ་སྒྲིག་ཞུས་ཏེ་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་བོད་ཀྱི་ཁང་པ་ཞེས་པ་ནང་དུ་བོད་རྒྱ་ན་གཞོན་གྱི་འབྲེལ་ལམ་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་བྱས་ཤིང་། ཚོགས་འདུ་གི་སྟེང་རྒྱ་རིགས་དམངས་གཙོ་དོན་གཉེར་ཅན་སོགས་མཉམ་ཞུགས་གནང་མྱོང་ཡོད་པ་རེད་འདུག་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་ཚོགས་མི་དང་དབུས་ཆབ་སྲིད་དང་སྒྲིག་ཁྲིམས་ལྷན་ཁང་གི་འགན་འཛིན་ཁྲེན་ཝེ་ཆིང་གིས་ཀན་ལྷོ་བོད་རིགས་ས་ཁུལ་དུ་སོང་ནས་བོད་རང་སྐྱོང་ལྗོངས་ནང་དང་དེ་གི་གཡས་གཡོན་གྱི་གྲངས་ཉུང་མི་རིགས་འདུས་སྡོད་ཀྱི་ཞིང་ཆེན་ཁག་ནང་གི་བརྟན་ལྷིང་ལ་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་བྱས་པའི་གནས་ཚུལ་བྱུང་འདུག་ཉེ་ཆར་རྒྱ་ནག་གི་དཔོན་རིགས་ཁྲེན་ཝེ་ཆིང་གིས་ཞིང་ཆེན་ཁག་གི་ནང་གཞུང་དོན་སྐོར་སྐྱོད་ཉིན་གསུམ་བྱས་པའི་ཉིན་མཐའ་མ་ལ་ཀན་སུའུ་ཞིང་ཆེན་ནང་ཡོད་པའི་ཀན་ལྷོ་བོད་རིགས་ས་ཁུལ་ལ་སོང་ནས་ས་གནས་དེའི་ནང་གི་གཞུང་འབྲེལ་དཔོན་རིགས་ཁག་ལ་ཚོགས་འདུ་ཞིག་བསྐོང་སྐབས། བོད་རང་སྐྱོང་ལྗོངས་ཀྱི་ཁྱིམ་མཚེས་ཞིང་ཆེན་ནང་གྲངས་ཉུང་མི་རིགས་འདུས་སྡོད་ཆེན་པོ་བྱེད་བཞིན་པའི་ས་ཁུལ་ཁག་གིས་ས་ཁུལ་དེ་དག་ནང་གི་བརྟན་ལྷིང་སྲ་བརྟན་ཐུབ་པ་ལ་རམ་འདེགས་བྱེད་དགོས་པའི་འབོད་སྐུལ་ཞུས་ཚུལ་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་རེས་གཟའ་སྤེན་པ་ཉིན་གནས་ཚུལ་བཀོད་པའི་ནང་གསལ་ཡོད་པ། ལྷོ་རྒྱ་ནག་སྔ་དྲོ་གི་གསར་ཁང་གིས་ཕྱི་ཚེས་27་ཉིན་གནས་ཚུལ་སྤེལ་འདུག་གཞན་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཟའ་སྤེན་པ་ཉིན་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ནང་གི་རྒྱལ་ས་ཨུ་རུ་མུ་ཆི་དུ་བསྐྱོད་སྐབས། ཤིན་ཅང་གི་བརྟན་ལྷིང་གི་གལ་གནད་སྐོར་ནན་བརྗོད་བྱས་པ་དང་སྦྲགས། འཇིགས་སྐུལ་དྲག་སྤྱོད་དང་མཐའ་ལྷུང་ཆོས་ལུགས་ཀྱི་ལྟ་བ་ལ་གདོང་ལེན་ཤུགས་ཆེ་བྱེད་དགོས་པའི་སྐོར་བརྗོད་པ་ཡང་བྱུང་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་འཛིན་འོག་བོད་གཙོས་པའི་གྲངས་ཉུང་མི་རིགས་ཐོག་སྔར་ལས་དམ་དྲག་ཤུགས་ཆེ་བྱེད་བཞིན་པ་གནད་དོན་དབྱེ་ཞིབ་པ་ཚོ་གིས་ངོས་འཛིན་གནང་གི་ཡོད་པ་རེད། སྤྱི་ལོ་1960་ལོ་ལ་ཐོག་མར་གསར་འཛུགས་གནང་བའི་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་སུ་གཏན་འཇགས་སློབ་གྲྭ་ཁག་བརྒྱད་ཡོད་པ་རེད་འདུག་དེ་གི་སྐོར་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ཞིག་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ལོ་1960་ལོར་བུ་གསོ་ཁང་གི་ངོ་བོར་གསར་འཛུགས་གནང་བའི་ཡོངས་གྲགས་སུ་བོད་ཕྲུག་ཁྱིམ་སྡེ་ཞེས་པའི་སློབ་གྲྭ་དེ་ཐོག་མར་སློབ་ཕྲུག་51་ནས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། ཕྱིས་སུ་ལོ་རབས་70་དང་80འི་ནང་སློབ་ཕྲུག་གི་གྲངས་འབོར་སྟོང་ཕྲག་12་ནས་20་བར་སྣ་ཚོགས་བྱུང་ཡོད་པ་རེད། འོན་ཀྱང་ཕྱི་ལོ་2008་ལོར་བོད་ནང་དུས་འགྱུར་བྱུང་བ་ནས་བཟུང་གྲངས་འབོར་ལ་འགྱུར་བ་ཆེན་པོ་ཕྱིན་ཡོད། སྔོན་མ་ང་ཚོ་ལོ་མང་པོའི་སྔོན་ལ་ཡ་སྟོང་ཕྲག་20་ཡང་ན་18་ཡང་ན་ད་སྟོང་ཕྲག་12་ཟེར་དེ་དཔེ་ཆ་ཆེན་ར་ཞིག་རེད། ད་ད་ལྟའི་ཆ་ལ་ཡ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ད་རྒྱུ་གོང་དུ་ཞུས་པའི་གྲངས་འབོར་དེའི་ནང་ལ་ཡ་ཕྲུ་གུ་སྟོང་ཕྲག་6་མ་གཏོགས་ཡོད་མ་རེད། སློབ་གྲྭ་འགྲོ་བཞིན་པ་དེ་སྟོང་ཕྲག་6་ཅིག་རེད། འདིའི་སྒང་ལ་ཡ་མཐོ་རིམ་སློབ་གྲྭ་དང་ལག་ཤེས་སློབ་གཉེར་ཁང་འགྲོ་མཁན་དེ་650་ཙམ་ཞིག་བྱས། དེ་མཉམ་དུ་ད་ཕྱག་ལས་ཞབས་ཕྱི་ཞུ་མཁན་དང་ཚང་མ་བསྡོམས་པ་ཡིན་ན་ང་ཚོ་སྟོང་ཕྲག་7་ལྷག་ཅིག་མཉམ་དུ་ད་ལྟའི་མི་འབོར་དེ་དེ་འདྲ་ཆགས་བསྡད་ཀྱི་འདུག་སྤྱི་ལོ་1960་ལོར་བོད་ཕྲུག་ཁྱིམ་སྡེ་གསར་འཛུགས་ཀྱི་ཐུགས་འགན་རྐང་བཞེས་གནང་མཁན་དེ་སྐུ་ཡི་གཅེན་མོ་ཚེ་རིང་སྒྲོལ་མ་མཆོག་ཡིན་པ་དང་། འོན་ཀྱང་ཁོང་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་ནས་ལས་གཞི་དེ་སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་མཇུག་སྐྱོང་གནང་ཡོད། ཨ་མ་རྗེ་བཙུན་པད་མ་མཆོག་དེ་དུས་ཙམ་པ་ཕལ་ཆེར་ཨིང་ལན་དང་སུད་སི་བར་སློབ་སྦྱོང་གི་ཐོག་ལ་ཕེབས་ཀྱི་ཡོད་ན་ཡང་ཨ་ནི་དེ་མཚམས་བཞག་བྱས་ད་གང་ལྟར་བས་ཆ་ཚང་བློས་གཏོང་གནང་བྱས་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ཕྱག་ལས་དེ་མུ་མཐུད་ནས་མཇུག་སྐྱོང་གནང་ཡས་དང་འདུག་དགོངས་པ་བཞེས་པ་རེད། དུས་འདི་ནས་བྱས་ད་གང་ལྟར་ཨ་མ་ལགས་ལྕམ་སྐུ་མཆོག་གིས་ཅིག་ཕ་གི་མི་ཚེ་ཧྲིལ་པོའི་སྐུ་ལས་བསྐྱོན་པ་དེའི་ཐོག་ནས་ད་ད་ལྟའི་ཆར་ཅིག་ག་རེ་ཟེར་མར་ཕྱི་མིག་བལྟས་པ་ཡིན་ན་ད་གྲངས་འབོར་ལ་ཅིག་རོབ་ཙམ་ཞུས་པ་ཡིན་ན་ ང་ཚོའི་གྲངས་འབོར་འདིའི་ནང་ལོགས་ལ་ཡ་ལོ་43་སྔོན་གྱི་གྲངས་འབོར་ཅིག་རེད། དེ་ལ་ཡ་ཆ་མཚོན་པ་ཡིན་ན་52000་ལྷག་ཙམ་ཞིག་སྤུ་གུ་ཐོན་ཚར་བཞག། རྒན་ལགས་སྙིང་ཁོང་བདེ་ལེགས། རྒན་ལགས་སྐུ་ཁམས་བཟང་། རྒན་ལགས་ཕེབས་པར་ཐུགས་རྗེ་གནང་། དེ་སྔ་ཕྱི་ལོ་1960་རེ་གྲངས་ནང་བོད་མི་རྣམས་ངོ་ཤེས་ས་ས་དང་གནམ་མ་གཏོགས་མེད་པར་བརྟེན། སློབ་གྲྭའི་འགྲོ་གྲོན་ཡོངས་རྫོགས་གཞན་བརྟེན་གྱི་ངོ་བོའི་ཐོག་ནས་ཕེབས་དགོས་ཀྱི་ཡོད་པ་རེད། འོན་ཀྱང་ད་ཆ་བོད་ཕྲུག་ཁྱིམ་སྡེ་ནས་སློབ་ཐོན་བྱུང་ཞིང་དཔལ་འབྱོར་གྱི་གནས་བབ་ཡག་པོ་ཡོད་མཁན་མང་དག་ཅིག་ཡོད་དུས། སློབ་གྲྭའི་ངོས་ནས་གཞན་བརྟེན་ཁོ་ན་མ་ཡིན་པར་རང་མི་རང་གིས་གསོ་སྐྱོང་ཡོང་བའི་གཞེན་སྐུལ་གནང་བཞིན་ཡོད་པ་རེད། ང་ཚོས་འབོད་སྐུལ་ཞུ་ཡ་རེད་པ་དེ་ད་དེ་དམར་དམར་ཆིག་ཆིག་རེ་ཞུས་པ་ཡིན་ན་ང་ཚོ་དེང་སང་མི་གཅིག་ལ་ཡ་ཌོ་ལར་60་དེ་འདྲ་ཞུ་གི་ཡོད་རེད། ཡིན་ན་ཡང་ང་ཚོས་དངོས་སུ་ཞུ་བའི་སྐབས་ལ་ག་ཚོད་གནང་བ་ནས་དེའི་ཐུགས་རྗེ་གནང་ཞུ་གི་ཡོད་རེད། ད་དེ་འདྲས་ཡིན་དུས་ཙམ་ང་ཚོ་སློབ་ཟུར་ཚོ་གི་ཐོག་ལ་ཞུ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་252་ཐོན་ཡོད་ན་ད་ལྟ་6000་ཡོད་ན་མི་དྲུག་དྲུག་བདུན་བདུན་གི་མི་གཅིག་ལ་ཡ་རོགས་བྱས་མ་ཐུབ་ཡ་ག་གེ་མི་འདུག་བ། ཕར་ཕྱོགས་དེ་ལ་ཡ་ག་རེ་ཁྱད་པར་བྱུང་ཟེར་ན་སྤུ་གུ་གཅིག་མི་ཚེ་བཟོ་དགོས་རེད། སྤུ་གུ་གཅིག་མི་ཚེ་བཟོས་པ་མ་ཚད་འདི་རྒྱལ་ཁབ་ཅིག་གི་མི་རིགས་ཅིག་གི་ཨ་ནི་དུས་ཚོད་སྡུག་ཅག་འདི་འདྲས་ཅིག་ལ་ཡ་ཤེས་ཡོན་སློབ་སྦྱོང་དེ་སྤྲད་པ་འདི་མ་འོངས་པ་ང་ཚོའི་སོན་རྩ་དེ་རེད། ང་ཚོའི་མ་རྩ་དེ་རེད། ང་ཚོའི་རེ་བ་དེ་རེད། དེ་འདྲས་ཀྱི་ཆེད་དུ་ཡིན་པ་སོང་ཙང་ཨ་ནི་ཅིག་ག་ཚོད་རེད། ཐིགས་པ་བསགས་པ་རྒྱ་མཚོ་ནང་བཞིན་བྱས་བྱས་ང་རང་ཚོ་སེམས་ཁུར་ཞིག་བླངས་བྱས་བྱས་པ་ཡིན་ན་ང་ཚོ་ད་རེས་ཁ་སང་དུས་ཚོད་ལ་ང་ཚོ་བོད་པས་བྱེད་ཐུབ་ཡ་འདུག་ཟེར་བྱས་བྱས་དེ་བྱུང་བ་ཡིན་ན་ཨ་ནི་ཕྱི་རྒྱལ་དུ་ད་ལྟ་བར་དུ་རོགས་པ་གནང་དེ་ཐུགས་རྗེ་ཆེ། ད་ང་ཚོ་ལས་ང་རང་ཚོ་ནང་ནས་སྤུ་གུ་འདི་འདྲས་ཡོད་ཟེར་དུས་ཙམ་པ་སྤོབས་པའི་ཐོག་ནས་ཅིག་འགྲེལ་བཤད་རྒྱབ་པ་ཡིན་ནའི་རྒྱབ་འོས་པ་རེད་ཅིག་ལ་རྒྱབ་བསྡད་ར་ཞིག་འདུག་བ། བོད་ཕྲུག་ལ་བོད་མིའི་སྦྱིན་བདག་བྱ་རྒྱུའི་ལས་གཞི་དེ་ཡི་ཐོག་ད་བར་བོད་ཕྲུག་ཁྱིམ་སྡེ་ཡི་སློབ་ཟུར་400་ལྷག་ནས་བོད་ཕྲུག་ལ་དཔལ་འབྱོར་གྱི་མཐུན་རྐྱེན་སྦྱོར་བཞིན་ཡོད་པ་དང་། རང་གི་སྤྱི་ཚོགས་ལ་ཞབས་ཞུ་བྱ་རྒྱུའི་ལས་གཞི་དེ་ཡི་ཐོག་དཔལ་འབྱོར་ཙམ་མ་ཡིན་པར་ཐབས་ལམ་གཞན་ཡང་ཡོད་པ་རེད་འདུག། ཕ་གིར་ང་ཚོ་དངོས་སུ་ལས་ཀ་བྱེད་པའི་སྐབས་ལ་ཡ་དེ་འདྲས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་པའི་སྐབས་ལ་ཡ་ད་དཔལ་འབྱོར་གཅིག་པོ་ཁམས་དཀའ་མོ་ག་གེ་མ་རེད། དེ་འདྲའི་མི་ཆ་ཐོག་ནས་ཡིན་ན་ཡང་དེ་བྱུང་མཁན་ཚོའི་ངོས་ནས་ཟླ་བ་གཅིག་ཟླ་བ་གཉིས་ཡང་བྱུང་ན་ལོ་གཅིག་དེ་འདྲའི་སྒང་ལ་ཡ་དམིགས་བསལ་གྱི་ཅིག་ག་རེ་ཟེར་རེད། རྒྱབ་སྐྱོར་གནང་བ་ཡིན་ན་དེ་ཞེ་པོ་ཅིག་ཕན་ཐོགས་ཀྱི་རེད། དགེ་རྒན་ཚོ་ལ་ཡ་ཟབ་ཁྲིད་ཅིག་གནང་གི་ཡོད་ན་ཡང་འདིའི་ཉམས་མྱོང་དང་འདིའི་འགྲོ་སྟངས་འདིའི་ཐོག་ནས་ཁོས་ཅིག་གནང་བ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཀྱི་རེད། གང་ལྟར་མི་རྒྱུ་གང་ཅིའི་ཐོག་ནས་དེ་གནང་བ་ཡིན་ན་དེ་འདྲའི་ཐུགས་ཕན་གསོ་ཡ་ཅིག་གཙོ་ཆེ་ཅིག་དེ་ཅིག་ག་རེ་ཟེར་རེད། ང་རང་ཚོ་བོད་མི་ནང་ཁུལ་ལ་ཡ་ཅིག་ད་མཐུན་སྒྲིལ་ཡོང་ཡ། རྡོག་རྩ་གཅིག་སྒྲིལ་ཡོང་ཡ། སྙིང་ཉེ་བོ་ཡོང་ཡ། ཕྱོགས་ལྷུང་གི་བསམ་བློ་མེད་བསྡད་པ། ཨ་ནི་ནུས་པ་མཉམ་སྤུངས་བྱེད་ཐུབ་ཡ་གི་ཐོག་ལ་ཡ། ད་ཅིག་ཤེས་ཡོན་ལྟེ་གནས་ནང་ལ་དེ་འདྲའི་དགོས་ཀྱི་འདུག་ལ། སྤྱི་ཡོངས་ནས་དེ་འདྲ་ཞིག་དགོས་ཀྱི་འདུག། ཁྱད་པར་བྱེད་རྒྱུ་མེད། ཁྱད་པར་བྱེད་རྒྱུ་ཡོད་ཨ་ཐ། བོད་ནས་བྲོས་བྱོལ་དུ་ཡོང་མཁན་གྱི་གྲངས་འབོར་ཧ་ལམ་མེད་པ་དང་། བཙན་བྱོལ་བོད་མི་མང་དག་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གཞིས་སྤོས་གནང་བ་ལ་བརྟེན་ནས། རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་གི་ནང་སློབ་ཕྲུག་གི་གྲངས་འབོར་ཇེ་ཉུང་དུ་ཕྱིན་ཡོད་པ་རེད། སོང་ཙང་དུས་ཀྱི་འགྱུར་འགྲོས་དང་མཚུངས་པར། རྡ་ཤོད་བོད་ཁྱིམ་སློབ་གྲྭ་དེ་བཞིན་མ་འོངས་པར་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་འཚར་ལོངས་འབྱུང་བཞིན་པའི་བོད་ཕྲུག་རྣམས་ལ་དམིགས་པའི་དམིགས་བཀར་གྱི་སློབ་གྲྭ་ཞིག་གི་ངོ་བོར་འགྱུར་རྒྱུའི་ལས་གཞི་ཡོད་པ་རེད་འདུག། ད་ད་ལྟ་སྤུ་གུ་གྲངས་ཀ་ཉུང་ཉུང་རེ་ཞིག་དཔེར་ན། ཁ་ཤས་རེ་ཞིག་ན་ད་ལྟ་བོད་ཕྲུག་ཁྱིམ་སྡེ་ལ་ད་ལྟ་ཡོད་བསྡད་པ་རེད། དཔེར་ན་རྡ་སྟེང་བོད་ཕྲུག་ཁྱིམ་སྡེ་རང་ནང་ལོགས་ལ་སྤུ་གུ་བརྒྱད་དགུ་ཅིག་ཡོད་ཡོད་པ་རེད། དེ་འདྲའི་རེ་ཞིག་ཡིན་པ་ནི་གནས་ཚུལ་ཅིག་རེད། ད་ཅིག་ཡང་བེད་སྐོར་100་200་300་དེ་འདྲའི་ང་ཚོའི་གི་ད་ལམ་སང་ཧོབ་ཐོག་ལ་100་200་300་ཡོང་གི་རེད་ཟེར་བྱས་ང་ཚོ་དེ་འདྲའི་གྲངས་ཀ་ཆེན་པོ་དེ་འདྲ་ང་ཚོ་ངོས་འཛིན་བྱེད་ཀྱི་མེད། གང་ལྟར་འཛིན་གྲྭ་ཅིག་ཚུགས་ཐུབ་ཡ་ཅིག་ཡོད་པ་ཡིན་ན། ཏན་ཏན་ཁོ་རང་ང་ཚོ་ཕ་གིར་ལམ་སང་གྲ་སྒྲིག་བྱེད་ཐུབ་ཡ་ལ་གདེང་ཚོད་སླེབས་ཀྱི་འདུག། ད་འདི་མི་ཆའི་ཐོག་ནས་རེད། ཕྱིའི་མཐུན་རྐྱེན་ཐོག་ནས་རེད། གང་ཅིའི་ཐོག་ནས་ང་ཚོས་བྱེད་ཐུབ་ཡས་ཀྱི་ནུས་པ་ཅིག་འདུག་བ། བྱས་ཙང་འདི་འདྲ་ཡིན་པ་སོང་ཙང་ཁོ་འཆར་སྣང་ཙམ་མ་རེད། ལག་ལེན་བསྟར་ཡས་རང་རེད། བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སུ་ད་ལྟའི་ཆར་གཏན་འཇགས་སློབ་གྲྭ་ཁག་བརྒྱད་ཡོད་པ་ལས། རྡ་སྟེང་བོད་ཁྱིམ་དང་རྡ་ཤོད་བོད་ཁྱིམ། གོ་པལ་པུར་བོད་ཁྱིམ། སུ་ཇཱ་བོད་ཁྱིམ། ཅོན་ཏཱ་ར་བོད་ཁྱིམ། ལ་དྭགས་བོད་ཁྱིམ། སྦེལ་ཀོབ་བོད་ཁྱིམ། སེ་ལ་ཀུའི་བོད་ཁྱིམ་བཅས་ཡིན་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་པ་སངས་དོན་ལྡན་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་དེ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།